ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེང་ད་ལྟ་ཚེས་9་གི་ཉིན་ཚོ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ད་ལྟ་ཁ་སང་ཚེས་8་ཀྱི་ད་ལྟ་ཞོགས་པ་སོགས་ལ་ད་ལྟ་རྒྱ་གར་གྱི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ། ད་ལྟ་པ་ཀི་སི་ཐན་གྱི་གྲོང་ཁྱེར་ལ་ཧོར་དང་ཨ་ནི་ཀ་ར་ཆི་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་ཅིག་ཐོན་སོང་། དེ་འདྲ་སོང་ཙང་ཨ་ནི་རྒྱ་གར་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ད་ལྟ་གཏོར་སྐྱོན་བཏང་དེ་ལ་ཨ་ནི་པ་ཀི་སི་ཐན་ངོས་ནས་ཨ་ནི་རྒྱ་གར་ལ་ཚུར་ད་ཅིག་ཁས་ལེན་ཅིག་སློག་པ་ཡི་ཆེད་དུ་ད་ལྟ་ཁ་སང་ཚེས་8་ཀྱི་ད་ལྟ་མཚན་དཀྱིལ་མ་སོགས་ལ་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་དེ་ད་ཅིག་ད་ལྟ་ས་མཚམས་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་རྒྱ་གར་གྱི་མངའ་སྡེ་ཁ་ཤས། ཡང་མིན་ན་ད་ལྟ་རྒྱ་གར་ནུབ་ཕྱོགས་སུ་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་རྒྱ་གར་གྱི་མངའ་སྡེ་ཁ་ཤས་ནང་ལ་ད་ལྟ་ཁ་སང་མཚན་དཀྱིལ་མ་སོགས་ལ་ད་ལྟ་པ་ཀི་སི་ཐན་ངོས་ནས་ཨ་ནི་མི་མེད་གནམ་གྲུ་ག་ལ་གང་འཚམ་མང་པོ་ཞིག་བཏང་ཡོད་པ། ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་མེ་ཤུགས་འཕུར་མདའ་ག་ལ་གང་འཚམ་མང་པོ་ཞིག་གཡུག་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཡོད། ད་དེ་ཡང་ད་ཁ་གསལ་དེ་ད་རྒྱ་གར་ནུབ་ཕྱོགས་ལ་ཡོད་རྒྱུ་དེ་རེད། ད་དཔེར་ན་རྒྱ་གར་གྱི་མངའ་སྡེ་ཇམ་མུ་ཨེན་ཀ་ཤི་མིར། ཨ་ནི་དེ་མཉམ་དུ་པན་ཇབ། ར་ཇི་སི་ཐན། ཨ་ནི་དེ་མཉམ་དུ་ད་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་ཁ་སང་མཚན་དཀྱིལ་མ་སོགས་ལ་ད་པ་ཀི་སི་ཐན་ངོས་ནས་ཨ་ནི་རྒྱ་གར་གྱི་མངའ་སྡེ་ཕལ་ཆེར་གུ་ཇ་རཱཏ་ཚོ་གང་ལྟར་ཅིག་གཏོར་སྐྱོན་ཞིག་བཏང་ཡང་གང་ལྟར་བས་ཐབས་ཤེས་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་སྒང་ལ་ཡོད་པ། ཡང་མིན་ན་ག་ལ་གང་འཚམ་ཛ་དྲག་པོ་ཅིག་སྒང་ལ་ཡོད་དེ་རེད། གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་ད་ལྟ་ཚེ་ལ་ད་གང་ལྟར་ཁོ་གཉིས་གཉིས་ཆ་གང་ལྟར་བས་ད་ཅིག་ཐག་གཅོད་བྱེད་སྟངས་སོགས་རེད་མ། གང་ལྟར་བས་ད་ཅིག་གོམ་པ་རྒྱག་སྟངས་སོགས་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་རེད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ཕར་གཅིག་གཡུག་པ་ན་ཚུར་གཉིས་གཡུག་པ། ཚུར་གཉིས་ཡོད་ན་ཕར་གསུམ་གཡུག་ཡས་མེད་དེ་འདྲའི་གང་ལྟར་ཁོ་ཚོ་བས་ད་ཅིག་ཐག་གཅོད་དེ་འདྲ་བྱེད་འདུག་བ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཅིག་སྟབས་མ་ལེགས་པར་བྱུང་བ་ན་ད་ད་ལྟ་ཁོ་གཉིས་ཀྱི་རྙོག་དྲ་དེ་ད་ཨིན་ཇི་སྐད་དུ་མ་སོང་ན་all out war ལབ་ར། གང་ལྟར་ད་ཅིག་དམག་ཤུགས་ཆེ་བོ་ཞེ་པོ་ཤོར་ཡས་དེ་འདྲའི་གང་ལྟར་བས་ད་ཉེན་ཁ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་འདྲའི་ཉེན་ཁ་ཡོད་པ། ད་ཁ་སང་མཚན་དཀྱིལ་མ་སོགས་ལ་ད་པ་ཀི་སི་ཐན་ངོས་ནས་ཨ་ནི་རྒྱ་གར་གྱི་གང་ལྟར་མངའ་སྡེ་ཁ་ཤས་ནང་གཏོར་སྐྱོན་བཏང་ཙམ་མ་ཡིན་པ། ཨ་ནི་ད་དེ་ལས་ཞེད་སྣང་ཚ་སྟེ་ད་རྒྱ་གར་ནུབ་ཕྱོགས་སུ་ལ་ཡོད་རྒྱུ་དེ་ད་ཅིག་རྒྱ་གར་གྱི་དམག་སྒར་ཁ་ཤས་ལ་ད་མདང་དགོང་དེ་ད་པ་ཀི་སི་ཐན་ངོས་ནས་ཨ་ནི་གཏོར་སྐྱོན་བཏང་ཡང་དེ་རེད་ཅིག་ཐབས་ཤེས་བྱས་གནས་ཚུལ་ཐོན་གྱི་འདུག་བ། ད་དེ་དཔེར་ན་རྒྱ་གར་ནུབ་ཕྱོགས་ལ་ཡོད་རྒྱུ་དཔེར་ན་རྒྱ་གར་གྱི་དམག་སྒར་དཔེར་ན་ཇམ་མུ་ཨེན་ཀ་ཤི་མིར་དེ་ད་ཅིག་རྒྱལ་ས་ཤི་རི་ན་གར་ནང་ལ་ད་རྒྱ་གར་གྱི་དམག་སྒར་གལ་ཆེ་བོ་ཞིག་འདུག་བ། ཨ་ནི་ཤི་རི་ན་གར་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རུང་དེ་ད་ཇམ་མུ་ནང་ལ་ཡོད་རྒྱུ་ས་ཆ་གཞན་མ་ཨུ་ཏན་པུར་ལབ་མཁན་དེ་ནང་ལ་ཡོད་རྒྱུ་དམག་སྒར་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཐབས་ཤེས་བྱས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ཁ་གསལ་དེ་ད་རྒྱ་གར་གྱི་མངའ་སྡེ་པན་ཇབ་ནང་ལ་ཡོད་རྒྱུ་དེ་ད་ཅིག་པ་ཏན་ཀོཊ་ལབ་ར་བ། ད་དེའི་ནང་ལ་ཡོད་རྒྱུ་དམག་སྒར་ཅིག་ལ་ཡང་དེ་ད་མདང་དགོང་དེ་ད་པ་ཀི་སི་ཐན་ངོས་ནས་གཏོར་སྐྱོན་བཏང་ཐབས་ཤེས་བྱས་འདུག་བ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་པ་ཀི་སི་ཐན་ངོས་ནས་ཨ་ནི་ད་ཚུར་ད་རྒྱ་གར་ལ་ཡ་ལན་ཞིག་སྤྲད་དང་ཡང་ཚུར་གང་ལྟར་ཁས་ལེན་སློག་སྟངས་སོགས་ད་གང་ལྟར་བས་དེ་དམག་རྒྱག་ཡ་ཁོ་རང་གང་ལྟར་བས་འཆར་གཞི་ཡང་མ་གང་ལྟར་དམག་རྒྱག་ཡ་དེ་ཁོ་རང་གང་ལྟར་བས་ད་ཅིག་ཁོ་ཚོ་རྣམ་འགྱུར་དེ་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ཁ་གསལ་དེ་ད་མངའ་སྡེ་ཚོ་ལ་གཏོར་སྐྱོན་བཏང་ད་དེ་དམག་སྒར་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མདང་དགོང་དུ་གང་ལྟར་ད་ཅིག་ཚེས་དེང་8་ཚོ་ནས་འགོ་བཙུགས་རྗེས་ད་པ་ཀི་སི་ཐན་ངོས་ནས་ཨ་ནི་ས་མཚམས་ཚོ་ནས་ཚུར་ད་ཅིག་རྒྱ་གར་ལ་འཛིང་སྟངས་ད་དཔེ་ཞེད་སྣང་ཚ་ཆགས་ཚར་འདུག་བ། དཔེར་ན་ད་ཅིག་མཚོན་ཆ་བེད་སྤྱོད་བྱེད་སྟངས་ཨ་ནི་མཚོན་ཆ་བེད་སྤྱོད་བྱེད་སྟངས་ཙམ་མ་ཡིན་པ་ད་མདང་དགོང་དུ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་རྒྱ་གར་དང་པ་ཀི་སི་ཐན་ས་མཚམས་ཁ་ཤས་ནས་ད་ཅིག་གང་ལྟར་དྲག་ཆས་ཚོགས་པ་དང་ཚུར་ད་ཅིག་རྒྱ་གར་ས་མཚམས་ལ་འཛུལ་གྱི་ཡོད་བ། ཡང་མིན་ན་གང་ལྟར་ད་ཅིག་པ་ཀི་སི་ཐན་གང་ལྟར་དམག་མི་ཅིག་རྒྱ་གར་ས་མཚམས་སུ་ལ་ཚུར་འཛུལ་བའི་ཐབས་ཤེས་བྱེད་ཀྱི་ཡོད་དེ་རིགས་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་དཔེར་ན་ཁ་གསལ་དེ་ད་ས་མཚམས་སོགས་ལ་ད་པ་ཀི་སི་ཐན་དམག་མི་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་མི་མང་དཀྱུས་མ་བསྡད་ས་ལ་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་དེར་བཏང་གནས་ཚུལ་ཐོན་གྱི་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དེ་ད་ག་ལ་གང་འཚམ་ཞེད་སྣང་ཚ་བོ་ཞིག་སྒང་ལ་ཡོད་པའི་དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཚེས་8་ཀྱི་དེར་ད་ཅིག་མཚན་དཀྱིལ་མ་སོགས་ལ་ད་པ་ཀི་སི་ཐན་ངོས་ནས་ཨ་ནི་རྒྱ་གར་གྱི་དེར་ད་ཅིག་མངའ་སྡེ་ཚོ་རེད། དེ་ཙམ་མ་ཡིན་པ་གང་ལྟར་དམག་སྒར་ཁ་ཤས་ལ་གང་ལྟར་ད་གཏོར་སྐྱོན་བཏང་ཐབས་ཤེས་ཅིག་བྱས་འདུག་ད་དེ་འདྲའི་གཏོར་སྐྱོན་བཏང་ཐབས་ཤེས་བྱས་པ་ནང་ད་ཡང་གང་ལྟར་ཕྱིན་ན་ད་ཅིག་གཏོར་ཐུབ་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་གལ་མི་འདུག་ཨ་ནི་དེ་ལས་ལྡོག་སྟེ་ད་རྒྱ་གར་གྱི་ལབ་ཡ་བྱས་ན་ད་མདང་དགོང་ད་པ་ཀི་སི་ཐན་ངོས་ཚུར་ད་ཅིག་རྒྱ་གར་ལ་བཏང་རྒྱུ་གི་མི་མེད་གནམ་གྲུ་དང་ཁ་གསལ་དེ་མེ་ཤུགས་འཕུར་མདའ་ཚང་མ་བར་སྣང་ལ་གཏོར་ཡོད་ལ། ད་མི་མེད་གནམ་གྲུ་དང་མེ་ཤུགས་འཕུར་མདའ་ཙམ་མ་ཡིན་པ་ད་པ་ཀི་སི་ཐན་གནམ་གྲུ་ཁ་ཤས་ཡང་ད་གང་ལྟར་བར་སྣང་ལ་གཏོར་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ད་མདང་དགོང་ད་པ་ཀི་སི་ཐན་ངོས་ནས་ཕལ་ཆེར་མི་མེད་གནམ་གྲུ་ ལྔ་50་ཙམ་དང་ཨ་ནི་དེ་མཉམ་དུ་མེ་ཤུགས་འཕུར་མདའ་ཕལ་ཆེར་བརྒྱད་དེ་ར་ཚུར་གང་ལྟར་རྒྱ་གར་ཕྱོགས་ལ་བཏང་འདུག་བ། ད་ཡིན་ན་དེ་ཚོ་ཚང་མ་གང་ལྟར་བར་སྣང་ལ་གཏོར་བ་ཡིན་ལབ་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འགྲོ་དེ་འདྲ་རྒྱ་གར་ངོས་ནས་གང་ལྟར་ཅིག་བྱས་འདུག་ད་ཡིན་ན་ངའི་གནས་ཚུལ་དེ་ཚོ་ཚང་མ་གཏོར་ཐུབ་ཡོད་མེད་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ཅིག་ད་རྒྱ་གར་ཕྱོགས་ནས་ད་གང་ལྟར་བས་ད་ཅིག་ཁ་ལོ་ཅིག་གང་ལྟར་གནས་ཚུལ་དེ་ཚོ་བཤད་སྟངས་ལྟ་ཡི་སྐབས་སུ་ད་གང་ལྟར་དང་པོ་དེ་ད་པ་ཀི་སི་ཐན་ངོས་ནས་གང་ལྟར་རྒྱ་གར་ལ་ཞེ་དྲག་ཅིག་གང་ལྟར་བས་དཀའ་ངལ་སྤྲད་ཐུབ་མེད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ད་དང་པོ་དེ་ད་པ་ཀི་སི་ཐན་ངོས་ནས་ཨ་ནི་རྒྱ་གར་ལ་ཚུར་དེ་འདྲ་གང་ལྟར་མེ་ཤུགས་འཕུར་མདའ་དང་ད་གང་ལྟར་མི་མེད་གནམ་གྲུ་བཏང་སྐབས་སུ་ཨ་ནི་འདི་སྐབས་སུ་ད་རྒྱ་གར་ངོས་ནས་ད་ལྟ་ཁ་ཟེར་ད་དེ་རྒྱ་གར་ངོས་ནས་ད་ལྟ་ར་ཤི་ཡའི་རྩ་ནས་ཉོས་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་S-400་ལབ་མཁན་དེ་དང་ཨ་ནི་དེ་གི་མཉམ་དུ་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཨ་ཀ་ཤི་ལབ་མཁན་འོ་ད་དེ་གི་མཚོན་ཆ་བཀག་ཉར་མ་ལག་གཉིས་དེ་བེད་སྤྱོད་བྱས་རྗེས་ཚང་མ་རྦད་དེ་བར་སྣང་ནང་གཏོར་བ་ཡིན་ལབ་རེད་བ། ད་དེ་ཚང་མ་གཏོར་ཐུབ་ཡིན་ན་མིན་ན་གང་ལྟར་ཁ་ཤས་ཤིག་གཏོར་ཡོད་ད་ང་ཚོ་བརྙན་ཐུང་ཚོ་ནང་མཐོང་གི་འདུག་བ། སྤྱི་ཚོགས་དྲ་རྒྱ་ནང་དེ་མང་པོ་ཞིག་སླེབས་ཡོད་འདུག་གང་ལྟར་བར་སྣང་སྒང་ལ་གཏོར་ཡོད་རེད། དེ་འདྲ་སོང་ཙང་གང་ལྟར་ཚང་མ་གཏོར་ཡིན་ན་མ་གང་ལྟར་ཁ་ཤས་ཤིག་གཏོར་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་དཔེར་ན་ག་ཟེར་ད་ད་དང་པོ་དེ་ད་རྒྱ་གར་གི་ངོས་ནས་ཨ་ནི་པ་ཀི་སི་ཐན་བཏང་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་དང་གང་ལྟར་བས་ག་རེ་ཟེར་དེ་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་གང་ལྟར་གཏོར་བ། ད་དེ་གི་གཏོར་བའི་ཚད་ནི་ད་ད་ལྟའི་ཆར་རྒྱ་གར་གྱི་གང་ལྟར་བས་ད་ཅིག་ཁ་ལོ་ད་གླེང་སློང་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་དེ་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་ག་རེ་ཟེར་མཚོན་ཆ་བཀག་ཉར་མ་ལག་ཨ་ཀ་ཤི་ལབ་མཁན་དེ་ལ་ཞེ་པོ་ཞིག་གང་ལྟར་ནུས་པ་ཡོད་པ། ཨ་ནི་དེ་གི་གང་ལྟར་མདང་དགོང་ཞེ་པོ་ཞིག་བྱིན་ཡོད་པའི་དེ་འདྲ་གང་ལྟར་བས་ཡང་གླེང་སློང་ཞེ་པོ་བྱེད་ཀྱི་འདུག་བ། དཔེར་ན་ག་རེ་ཟེར་དེ་ད་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཨ་ཀ་ཤི་ངོས་ནས་ད་ལྟ་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་གཏོར་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་རྒྱ་མི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་J-17་ལབ་མཁན་དེ་དང་དང་ཨ་ཀ་ཤི་གིས་གཏོར་ཡིན་ལབ་པ་རེད་ད། རོ་ད་ཡིན་ན་དེ་གཏོར་ཡ་ཡིན་ལབ་ཡ་ཙམ་ཞིག་མ་གཏོགས་གཏོར་བྱས་ག་ད་དཔེར་ན་གནམ་གྲུ་ཟག་རོ་གནམ་གྲུ་ཟག་སྐྱོ་འདྲ་བོ་དང་ཨ་ནི་དེ་མཉམ་དུ་གནམ་གྲུ་བཏང་མཁན་དེ་ག་པར་ཡིན་མིན་དེ་ད་ལྟའི་ཆ་ལ་གསལ་བོ་གས་མི་འདུག་ད་དེ་སྤྱིར་བཏང་ད་རྒྱ་གར་ལ་བྱས་ན་ཨ་ད་རྒྱ་མི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་J-17་ཡང་མིན་J-17་དེ་ད་རྒྱ་གར་གྱི་གྲོང་ཁྱེར་དེ་ད་པ་ཊན་ཀོཊ་ནང་གཏོར་ཡིན་ལབ་རེད། ད་ཡིན་ན་གཏོར་ར་ནང་ད་གི་གནམ་གྲུ་དེ་གཏོར་སྐྱོ་དེ་ག་པར་ཡིན་དེ་མཉམ་དུ་ད་གནམ་གྲུ་བཏང་མཁན་ཁ་ལོ་བ་དེ་ཚོ་ག་པར་མིན་ད་ལྟའི་ཆ་ལ་གསལ་བོ་གས་མི་འདུག་ད་དེ་སྤྱིར་བཏང་ད་ལྟ་མདང་དགོང་དང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཁ་ལོ་བ་དེ་ད་ཅིག་རྒྱ་གར་གྱི་ཟིན་ས་ཡོད་པ་ཡིན་མ་གང་ལྟར་ཁོ་ལ་ཕར་དྲི་རྩད་བྱེད་བཞིན་པའི་གང་ལྟར་དྲི་རྩད་བྱེད་དང་བྱེད་བཞིན་པའི་གང་ལྟར་ད་ཅིག་གནས་སྟངས་འདྲ་བོ་རེད་ལབ་འདི་འདྲ་གང་ལྟར་ཕར་གནས་ཚུལ་ད་ཐོན་གྱི་འདུག་དེ་ན་དེ་གི་གནས་ཚུལ་ཡང་གསར་ཁང་ཁ་ཤས་ཤིག་ལ་མ་གཏོགས་གསར་ཁང་མང་པོ་ནས་གས་ཐོན་གྱི་མི་འདུག་རོགས། དེར་སོང་ད་དེ་གི་གནས་ཚུལ་དེ་ག་ཚད་བདེན་པ་མིན་དེ་གསལ་གསལ་གྱི་མི་འདུག་ཨ་ནི་གལ་སྲིད་ངའི་གནས་ཚུལ་གྱི་དེ་འདྲ་གི་ད་ཅིག་པ་ཀི་སི་ཐན་གྱི་གནམ་གྲུ་བཏང་མཁན་ཁ་ལོ་བ་ཟིན་ཡོད་ད་རྒྱ་གར་གསར་ཁང་ཚང་མ་ནས་དེ་ཡིན་པ་རོ། ད་རྒྱ་གར་ག་ལ་གང་ཚོ་འུར་ཡོད་ནི་ང་འུར་ག་ལ་འུར་ཚ་བོ་ཡོད་ནི་ང་ཚོ་གོ་ཚོད་རོ། ད་དཔེ་དེ་ཚང་མ་དེ་ཡིན་པ་རེད་ན་དེ་འདྲ་ཞེ་དྲག་དེ་མི་འདུག་རོ། དེར་སོང་ད་དེ་ཚོ་ག་ཚད་བདེན་པ་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ག་ད་དང་པོ་དེ་ད་ཁ་ཟེར་རྒྱ་གར་ངོས་ནས་ད་པ་ཀི་སི་ཐན་གྱི་མི་མེད་གནམ་གྲུ་དང་ད་ཅིག་ག་ད་མང་པོ་ཞིག་གཏོར་བའི་དེ་གི་ཁྲིད་ད་ག་ད་རྒྱ་གར་ཁོ་རང་གི་ཟེར་རྒྱུ་དེ་ད་ཅིག་ཁ་ཟེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ལྟར་ཞེ་པོ་ནུས་པ་ཡོད་དེ་རེད། ག་ད་བས་ཁོ་ཚོ་རྣམ་འགྱུར་ཞིག་ག་ད་བསྟན་སོང་། ད་དེ་གི་རྣམ་འགྱུར་དེ་ད་དང་པོ་བསྟན་ཙམ་མ་ཡིན་པ། ད་དེ་མདང་དགོང་དེ་འདྲ་ཞོགས་པ་འདི་ག་ཟེར་དེ་ད་ག་ད་ཚེས་8་ཀྱི་ཞོགས་པ་སོགས་ལ་ད་ཡང་རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་པ་ཀི་སི་ཐན་གྲོང་ཁྱེར་ལ་ཧོར་ལ་གཏོར་སྐྱོན། ལ་ཧོར་ལ་གཏོར་སྐྱོན་ཙམ་མ་ཡིན་པ་ད་ལ་ཧོར་གྱི་ནང་ལ་ཡོད་རྒྱུ་གི་ད་པ་ཀི་སི་ཐན་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ལ་གཏོར་སྐྱོན་ཤུགས་ཆེ་བཏང་ཡོད་དེ་རེད། ག་ད་ཅིག་གནས་ཚུལ་ཐོན་སོང་། ཨ་ནི་དེ་མཉམ་དུ་ད་པ་ཀི་སི་ཐན་གྲོང་ཁྱེར་ལ་ཧོར་ནང་ལ་ཡོད་རྒྱུ་གི་ད་ལྟ་མཚོན་ཆ་བཀག་ཉར་མ་ལག་ཚོ་ཡང་རྒྱ་མིས་ཟེར་རྒྱུ་མཚོན་ཆ་བཀག་ཉར་མ་ལག་རེད་འདུག་ཨ། ད་དེ་HQ-9་HQ-9་ལབ་མཁན་ཚོ་རེད་འདུག་ཨ། རེད་བ། དེར་སོང་ཙང་ཨ་ནི་རྒྱ་གར་ཁོ་རང་ཟེར་རྒྱུ་གི་མི་མེད་གནམ་གྲུ་གི་དང་པོ་རྒྱ་མི་གི་ཟེར་རྒྱུ་གི་མཚོན་ཆ་བཀག་ཉར་མ་ལག་གཏོར་ཚར་འདུག་ཨ། ཨ་ནི་གཉིས་པ་དེ་ལ་རྒྱ་གར་ཟེར་རྒྱུ་མཚོན་ཆ་བཀག་ཉར་མ་ལག་གིས་རྒྱ་མི་གི་ཟེར་རྒྱུ་གི་དམག་གནམ་གྲུ་གཏོར་ཚར་འདུག་ཨ། རེད་བ། དེར་སོང་ད་རྒྱ་གར་གྱི་གསར་ཁང་ནང་ལ་ཐོན་པ་ནང་ད་ཡི་དེ་སྔའི་གནས་ཚུལ་ཡིན་པ་ན་ད། ད་ལན་ད་རྒྱ་གར་དང་པ་ཀི་སི་ཐན་རྙོག་དྲ་དེ་ངོས་ནས་པ་ཀི་སི་ཐན་ལ་ཕར་ད་ཅིག་ལན་སྤྲད་ཙམ་མ་ཡིན་པ་རྒྱ་ནག་ལ་ག་ལ་གང་ཚ་ལན་མང་པོ་ཞིག་ལན་ཤུགས་ཆེ་བོ་ཞིག་སྤྲད་ཚར་འདུག་བ། རེད་བ། ད་ཡིན་ན་ངའི་གནས་ཚུལ་དེ་ཚོ་ག་ཚད་བདེན་པ་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་བཞག་ད་དེ་ཁར་སང་ད་ལྟ་ཟེར་ལ་གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་སླེབས་ཡ་རེད། དེ་ཙམ་མ་ཡིན་པ་གནས་ཚུལ་འདྲ་མ་འདྲ་རྣམས་རྫུན་མ་ཧང་སང་མང་པོ་སླེབས་ཡོད་རེད་བ། ག་རེ་ཟེར་ན་ད་ངས་དེ་ལྟར་མདང་དགོང་དུ་ལབ་པ་ནང་བཞིན་ད་ལྟ་ཚེ་ལ་ཁ་ལོ་ད་ཅིག་སྤྱིར་བཏང་གི་དམག་ཙམ་མ་ཡིན་པ་དྲ་རྒྱའི་དམག་ཞེ་པོ་རྒྱག་གི་ཡོད་རེད་ད་ལྟ་ཚེ་ལ། འོ་དེ་འདྲ་སོང་ཙང་དྲ་རྒྱའི་དམག་ཐུབ་པའི་ལམ་ཕའི་གནས་ཚུལ་འདྲ་མ་འདྲ་མང་པོ་བཟོ་ར་གཡོ་ཇུས་མང་པོ་བཏིང་དགོས་རེད། འོ་དེ་འདྲ་སོང་ཙང་དེ་ཚོ་ག་ཚོད་བདེན་པ་མིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་གི་མཉམ་དུ་ག་ཟེར་ད་ངས་ནམ་རྒྱུན་ད་བརྙན་ཐུང་རེ་བཟོས་སྐབས་སུ་ངས་མཚམས་མཚམས་རྗེས་ལ་ལྟ་བ་ལ་དེ་རེ་སྐད་ཆ་ཤོད་ད་དེ་ལ་ཡི་ཁོ་ཚ་ངས་བརྙན་ཐུང་བཟོ་མཁན་ཁ་ཤས་ཏིག་ཙམ་ད་བདེན་པ་ཡིན་ས་མ་རེད། ད་ཡིན་ན་གང་ལྟར་ངས་རྗེས་ལ་ལྟ་བ་ལ་ཡང་ཤུགས་ལ་ཁོ་གནས་ཚུལ་དེ་ཏག་ཏག་མེད་སྐབས་སུ་ སྐད་ཆ་ཐད་ཀར་བཤད་ན་ངས་འུར་དེ་རིང་ཁས་རྒྱག་གི་ཡིན་པ། ཁ་སང་ངས་འུར་རྒྱག་ན་ད་ངས་རྗེས་ལ་ལྟའོ་ཁས་ལབ་མུ་ད་འོ་དེ་འདྲ་ཡིན་ས་ལ་ཞིག་འདྲི་རོགས། ཡིན་ན་རྗེས་ལ་ལྟའོ་ལས་ཤུགས་ལ་ཨིན་ཇི་སྐད་མ་སོང་ན་དེ་ལྟར་གནས་ཚུལ་དེ་རི་ལའི་བལ་ཡོད་མ་རེད་དེ། ཚད་ལྡན་པ་ཡིན་མ་དེ་འདྲ་སོང་ཙང་ཁོ་རྗེས་ལ་གནས་ཚུལ་གང་ཡིན་མིན་ལ་ལྟ་ཡ་མ་གཏོགས་དེ་ལྟར་གནས་ཚུལ་ཁ་ལ་ཅིག་ཞེ་དྲག་ཚད་ཐིག་རྒྱུ་མེད་དུས་ད་ཅིག་ཚད་བརྒྱབ་ནས་ཅིག་བཤད་བཞག་ན་ཏག་ཏག་བསྡད་མ་སོང་ཨ། འོ་དེ་འདྲ་སོང་ཙང་རྗེས་ལ་ལྟའོ་ལ་ཡིན་གནད་འགག་དེ་གང་ལྟར་དེ་འདྲ་འདྲ་བོ་ཅིག་ཐུག་བསྡད་ཤག་ད་ཡིན་ན་ག་ཚོད་རྗེས་ལ་ལྟའོ་ལ་ཡིན་ཡང་ཅིག་དད་པ་ཁང་གི་དད་པ་ཞེ་དྲག་ཁང་མིན་ན་དེ་ང་ལ་ཞེ་དྲག་བྱས་ཁེམ་འདུག་རོ། དེ་ཆ་ད་ཐེངས་གཅིག་བཏང་ད་ག་ཟེར་དེ། རྒྱ་གར་ཁོ་རང་གི་ཟེར་རྒྱུ་དེར་ད་ཅིག་དཔེར་ན་མཚོན་ཆ་བཀག་ཉར་མ་ལག་དེ་ད་ཨ་ཀ་ཤི་ཙམ་མ་ཡིན་པ་ད་དེ་མཉམ་ད་རུང་རྒྱ་གར་ལ་ཕལ་ཆེར་མཚོན་ཆ་བཀག་ཉར་མ་ལག་ལྔ་ཙམ་འདུག་བ། ད་དེ་སྤྱིར་བཏང་ཤེས་བྱ་ནི་མ་ཤེས་ཡོད་ན་ད་དེ་དང་པོ་དེ་ལ་པྲི་ཏི་ལབ་མཁན་དེ་རིགས་མཚོན་ཆ་བཀག་ཉར་མ་ལག་ཅིག་འདུག་བ། ཨ་ནི་དེ་གི་མཉམ་དུ་ཨག་ནི་ལབ་མཁན་ཞིག་འདུག་བ། ཨ་ནི་དེ་མཉམ་དུ་ནག་ལབ་མཁན་ཞིག་འདུག་ཨ་ནི་དེ་མཉམ་དུ་ཐུ་རི་ཤོལ་ལབ་མཁན་དེ་རིགས་གང་ལྟར་མཚོན་ཆ་བཀག་ཉར་མ་ལག་ད་གང་ལྟར་ལྔ་ཙམ་རོ། ད་དེ་ལྔ་ཙམ་ད་ད་དང་པོ་ད་ཨ་ཀ་ཤི་ང་དེ་ད་སྐད་གྲགས་ཤིག་བཞག་ཡོད་གནས་ཚུལ་ཞིག་དེ་ག་ད་ཅིག་འཐེན་བསྡད་ཡོད། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟའི་ཆར་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ད་ཅིག་རྙོག་དྲ་ཡང་མ་ག་ད་ཁོ་གཉིས་དཀའ་ངལ་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཞིག་གང་ལྟར་ཅིག་ཆགས་རོགས། དེ་རིང་གནས་སྟངས་ལ་གཞིགས་བྱས་ད་དེ་རིང་དེ་ད་དེ་རིང་ལ་ད་ཚེས་9་གི་ཉིན་ཚོ་ལ་ད་རྒྱ་གར་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་གིས་དེ་རིང་གང་ལྟར་བས་ད་ཅིག་འགོ་ཁྲིད་པའི་ཐོག་ནས་ཨ་ནི་ཡང་རྒྱ་གར་ཡི་དེར་ད་ཅིག་ཁ་ལོ་ད་ཅིག་དམག་མི་སྡེ་ཚན་ཚང་མ་ཡི་དེར་ད་ཅིག་དམག་དཔོན་ཚོ་ཐུག་བྱས་ཡང་དེ་རིང་ཚོགས་འདུ་ཚོགས་འདུག་བ། ད་དམག་མི་སྡེ་ཚན་ཚང་མ་ལ་ཡ་ཞུགས་ལ་མཁའ་དམག་རྐང་དམག་ས་དམག་ཆུ་དམག་རུ་བ་འོ་དེ་ཚོ་གང་ལྟར་དམག་དཔོན་ད་གང་ལྟར་ད་རྐང་དམག་དང་ས་དམག་གཅིག་པ་རུ་ད་གང་ལྟར་རྐང་དམག་བྱས་མཁའ་དམག་ས་དམག་རུ་བ་ད་དེ་གི་དམག་དཔོན་གལ་ཆེ་ཡང་དེ་རིང་ཅིག་ཐུག་ནས་ཚོགས་འདུ་ཚོགས་འདུག་ད་དེ་ག་རེ་ཚོགས་འདུ་ཚོགས་ཟེར་ན་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་རེད་འདུག་བ། འོ་དེ་འདྲ་སོང་ཙང་ཧོབ་དེ་ལ་དམག་ཞིག་ན་ཤོར་སྲིད་རོ། ད་དེ་འདྲའི་སྐབས་སུ་ལམ་སང་ཕར་ལན་སློག་ཐུབ་བ་ལམ་སང་ཕར་གང་ལྟར་ད་ཅིག་ཡ་ལན་ཞིག་སྤྲད་ཐུབ་བ་དགོས་ཀྱི་ཡོད་རེད་བ། ད་དེ་ཁ་རོ་ད་ཅིག་དམག་ཤོར་རྗེས་ལུས་ཐུབ་པའི་ལ་ཉེ་རོ་དང་དེ་ཡོང་གི་མ་རེད། དཔེར་ན་སྐར་མ་10་རྗེས་ལུས་ཐུབ་སྐར་མ་10་རྗེས་ལུས་ཐུབ་ན་ཞེ་པོ་ཁྱབ་རྒྱ་ས་རོ། དེ་འདྲ་སོང་ཙང་ཨ་ནི་དེ་ལ་གཞིགས་པའི་གྲ་སྒྲིག་ཞིག་བཏིང་འོང་སོང་ཙང་ཨ་ནི་དེ་རིང་འདུག་བ། ད་གང་ལྟར་རྒྱ་གར་གི་བདེ་སྲུང་བཀའ་བློན་འགོ་ཁྲིད་པའི་ཐོག་ནས་ཞེ་པོ་ཅིག་གང་ལྟར་གྲ་སྒྲིག་བྱས་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ད་ལྟའི་ཆར་སྤྱིར་བཏང་ད་ཕན་ས་མཚམས་ནང་ལ་ཨ་ནི་ཁོ་གཉིས་རྙོག་དྲ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཕན་ཚུན་བར་ལ་མི་མེད་གནམ་གྲུ་བཏང་བྱས་ད་གཏོར་སྐྱོན་བཏང་ཡིན་གང་ལྟར་ཅིག་དཀའ་ངལ་ཙམ་མ་ཡིན་པ་ད་ད་ལྟའི་ཆར་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་མཚོ་དམག་གཉིས་ཡང་ག་ལ་གང་འཚམ་ད་ཅིག་གང་ལྟར་བས་དེ་ད་ཅིག་མཚོ་ག་ལ་ཛ་དྲག་པོ་ཅིག་ལ་གནས་སྟངས་རེད་འདུག་གང་ལྟར་མཚོ་དམག་གཉིས་ཡང་ག་ལ་གང་འཚམ་བས་ཤུགས་ཆེ་བོ་གང་ལྟར་ད་བས་འཛིང་རྩོད་འཛིང་རྩོད་ཡིན་པའི་དེ་རིང་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡོད་སྐབས་སུ་ད་ལྟ་ཁ་སང་ཚེས་8་ཀྱི་ཉིན་སོགས་ལ་ད་ལྟ་པ་ཀི་སི་ཐན་ངོས་ནས་ཚུར་ད་རྒྱ་གར་ལ་དེ་འདྲའི་མི་མེད་གནམ་གྲུ་མང་པོ་བཏང་ས་དེ་འདྲའི་གང་ལྟར་བས་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞིག་གང་བཏང་ཡོད་སྐབས་སུ་ད་ལྟ་རྒྱ་གར་གྱི་མཚོ་དམག་ངོས་ནས་ད་ལྟ་པ་ཀི་སི་ཐན་གྲོང་ཁྱེར་ཀ་ར་ཅི་ལ་ཡང་གཏོར་སྐྱོན་དང་བཏང་གནས་ཚུལ་ཐོན་གྱི་འདུག་བ། རོ། དེ་ནས་དེ་གི་གནས་ཚུལ་ཡང་ད་ལྟ་གསར་ཁང་ཁ་ཤས་ནས་མ་གཏོགས་ཡང་ཚང་མ་ནས་དེ་འདྲ་གལ་ཅིག་ཆགས་མི་འདུག་རོ། གཙོ་བོ་ཡང་དེ་ཚོ་སྐོར་ལ་ད་ཡང་དེ་ཚོ་ཡང་ག་ཚོད་བདེན་པ་ཡིན་མིན་དེ་དག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ། དེ་ཕྱི་ད་དེ་མོ་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་8་ཀྱི་ཉིན་ཚོ་ལ་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ད་པ་ཀི་སི་ཐན་དང་ད་ཅིག་རྒྱ་གར་གཉིས་བར་གྱི་དཀའ་ངལ་དེ་ཆེ་རུ་མ་འགྲོ་ཡ་ཡང་གང་ལྟར་ཁོ་གཉིས་དཀའ་ངལ་དེ་སེལ་ཐུབ་པ་ལ་ད་ཨ་རི་ཞིག་ནས་གང་ལྟར་བས་ད་ཅིག་བར་འདུམ་ཞིག་རྒྱག་གི་ཡོད་བ། ཨ་ནི་རྒྱག་གི་ཙམ་མ་ཡིན་གང་ལྟར་ཨ་རི་གང་ལྟར་བར་འདུམ་ཞིག་རྒྱག་ཐུབ་ཀྱི་ཡོད། དེ་འདྲ་གང་ལྟར་ཡང་ཁོ་རང་པས་ད་སྐད་ཆ་འདྲ་བོ་ཅིག་གང་ལྟར་བཤད་ཅིག་ད་དེ་ཡང་སྤྱིར་བཏང་ཁ་སང་དང་གང་ལྟར་ཁོ་གཉིས་རྙོག་དྲ་དེ་ཅིག་ཤུགས་ཆེར་འགྲོ་སྐབས་སུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གསལ་བོ་གསལ་རྐྱང་ལབ་སོང་བ། ད་གང་ལྟར་ད་དཀའ་ངལ་དེ་ཆེ་རུ་མ་འགྲོ་བའི་རེ་བ་ནི་རེ་བ་ཙམ་མ་ཡིན་པ་ད་གང་ལྟར་དཀའ་ངལ་དེ་ཅིག་སེལ་གྱི་ཆེད་དུ་ཨ་རི་ངོས་ནས་བར་འདུམ་རྒྱག་ཡའི་གྲ་སྒྲིག་ཡིན་ལབ་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བཤད་རུ་ད་དེ་བཤད་པ་ནང་དེ་གང་ལྟར་ད་ལྟའི་ཆར་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ད་པ་ཀི་སི་ཐན་བདེ་སྲུང་བཀའ་བློན་ངོས་ནས་གང་ལྟར་ཅིག་བཤད་ཡོད། དེ་ནས་ཡང་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཡང་སྐད་ཆ་ག་རེ་ལབ་ཟེར་ན་ད་པ་ཀི་སི་ཐན་དང་རྒྱ་གར་གཉིས་བར་གྱི་རྙོག་དྲ་ཡང་མ་གང་ལྟར་ཁོ་གཉིས་གང་ལྟར་བས་ད་ཅིག་དཀའ་ངལ་དེ་ཨ་ནི་ཨ་རི་ལ་ཇུས་གཏོགས་མེད་པའི་ཡང་དེ་འདྲ་གང་ལྟར་བས་སྐད་ཆ་དེར་བཤད་ཡོད་པའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མ་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ཕལ་ཆེར་དེ་རིང་དུ་སྤྱི་ཟླ་5་པའི་ཚེས་9་ཉིན་ཚོ་ལ་ད་པ་ཀི་སི་ཐན་ངོས་ནས་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་ཞེས་པ་དང་ཚོ་International Monetary Fund ལབ་རེད་བ། ད་དེ་གི་དངུལ་ཁང་དེ་ལ་ཨ་ནི་ཡང་པེ་ཤག་དེ་ར་གཡར་གྱི་ཡོད་དེ་རེད་གནས་ཚུལ་ཅིག་ཐོན་གྱི་འདུག་ད་ནི་དེ་གནས་ཚུལ་པེ་ཤག་གཡར་ཡས་སྐོར་ལ་ཨ་ནི་རྒྱ་གར་ངོས་ནས་གང་ལྟར་བས་ད་ཅིག་གནོན་ཤུགས་སུ་ར་སྤྲད་བྱས་ཨ་ནི་པེ་ཤག་གཡར་ཡས་སྐོར་ལ་བསམ་བློ་ཞིག་བཏང་གི་ཡོད། ཡང་མིན་དེ་ཚོ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་བསྐྱར་ཞིབ་དེ་ར་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་རེ་བ་དེ་ར་བྱེད་ཡོད་ཡང་གནས་ཚུལ་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་མཉམ་དུ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་ལྟ་ངས་སྔོན་ལ་ལབ་ཡིན་པ་ཁ་གསལ་དེ་ད་ཁ་སང་ཚེས་8་དང་དེ་རིང་ཚེས་9་སུ་ནང་ལ་ད་པ་ཀི་སི་ཐན་དང་ད་རྒྱ་གར་གྱི་ས་མཚམས་ཁ་ཤས་ནང་ལ་ཨ་ནི་གང་ལྟར་བས་དྲག་ཆས་པ་དང་འཛུལ་ཡོང་གི་དེ་རིང་གནས་ཚུལ་ཅིག་འདུག་ལབ། ད་དེ་རིང་གནས་ཚུལ་ཡིན་པ་ནང་དེ་ད་ཕལ་ཆེར་ད་ལྟ་ རྒྱ་གར་གྱི་དམག་མི་ལབ་ཡ་བྱས་ན་ཨ་ནི་དེ་འདྲ་གང་ལྟར་ད་དྲག་ཆས་པའི་དམག་མི་དེང་གཅིག་གང་ལྟར་ད་ས་མཚམས་ནང་ལ་རྒྱ་གར་དམག་མི་བསད་ཚར་ཡོད། ཡང་དེ་འདྲ་གང་ལྟར་བའི་གནས་ཚུལ་གཅིག་ཐོན་འདུག་འོ་དེ་ཕྱི་ད་ཉིན་མོ་མཐའ་མ་ཟེར་ང་དེ་ལ་གསལ་བོ་བཟོ། ད་དེ་ག་རེ་ཟེར་ན། ད་མདང་དགོང་དེ་ཡང་གནས་ཚུལ་ཞིག་ག་རེ་ཐོན་ཟེར་ན། ད་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ད་པ་ཀི་སི་ཐན་གྱི་དམག་མི་ངོས་ནས་ཨ་ནི་ད་ཅིག་དེ་ད་པ་ཀི་སི་ཐན་དང་རྒྱ་གར་ས་མཚམས་སུ་ནང་ལ་ཡོད་ཀྱོག་གི་ཨ་ནི་རྒྱ་གར་དམག་སྒར་ཁ་ཤས་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་གནས་ཚུལ་ཐོན་གྱི་འདུག་བ། རོ་འོ་ད་དེ་འདྲའི་ག་གཏོར་སྐྱོན་བཏང་ཅིག་གི་ཁྲོད་ནས་ག་ད་ཅིག་པ་ཀི་སི་ཐན་དམག་མི་ངོས་ནས་ཨ་ནི་རྒྱ་གར་གྱི་དམག་སྒར་ཅིག་རྦད་དེ་གཏོར་ཡོད་བ། ཨ་ནི་དམག་སྒར་གཏོར་ཡ་ཙམ་མ་ཡིན་པ་ཨ་ནི་དམག་མི་40 50བསད་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་དེ་དཔེར་ན་དེ་དམག་མི་40 50བསད་ཡོད་བ། དེ་རྦད་དེ་གསར་ཁང་ཁ་ཤས་ནས་དེ་ཙམ་མ་ཡིན་པ་པ་ཀི་སི་ཐན་གྲོས་ཚོགས་ནང་ན་པ་ཀི་སི་ཐན་དེ་རེད་ད་ཅིག་གྲོས་ཚོགས་ཚོགས་མི་དེ་ལབ་ཡི་འདུག་བ། རོ་ད་ཡིན་ན་དེ་འདྲ་ལབ་པ་ནང་ལྟར་གྱི་དེ་འདྲ་གི་དམག་མི་50 40ཅིག་དང་40 50དང་ཡང་མ་ཁ་ཟེར་དེ་དམག་སྒར་དེ་གཏོར་ཡོད། ཡང་དེ་འདྲའི་གང་ལྟར་ད་ལྟ་ཅིག་གནས་ཚུལ་ཡང་རྦད་དེ་ད་ལྟ་དེ་པ་ཀི་སི་ཐན་གྱི་གྲོས་ཚོགས་ནང་ལ་གྲོས་ཚོགས་ཚོགས་མི་ལབ་པ་ནང་ལྟར་གྱི་དེ་འདྲ་ཡང་ཕལ་གསལ་བོ་ཞིག་གས་མི་འདུག་ད་དེ་ག་གལ་སྲིད་དེ་འདྲ་ཅིག་གཏོར་བ་དེར་དམག་མི་བསད་ཡོད་ན་ཡང་དེ་དཔང་རྟགས་བཟོ་འདྲ་ཚོ་བསྟན་དགོས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་གསར་ཁང་མང་པོ་ནས་ཐོན་གལ་ཆེ་རེད་བ། ཡིན་ན་དེ་འདྲ་གས་ཐོན་མི་འདུག་རོ། དེར་སོང་དེ་ཚོ་སྐོར་ལ་ད་རུང་ད་ལྟ་ང་ཚོ་ཡང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕ་ཅང་དུ་ཁ་ཟེར་དེ་ད་ལྟ་པ་ཀི་སི་ཐན་དང་འོ་ད་དེ་ཉིན་དེང་ད་ལྟ་གནས་ཚུལ་གཅིག་ལྷག་ཡ། ད་དེང་སང་གནས་ཚུལ་མང་དྲགས་ར་ནི་རྦད་དེ་དཀྱིལ་མ་ལྷག་ཡི་འདུག་ད་ག་རེ་ཟེར་ན་ད་ལྟ་པ་ཀི་སི་ཐན་ངོས་ནས་ཚུར་ད་ཅིག་རྒྱ་གར་གྱི་མངའ་སྡེ་གང་ཡང་རྒྱ་གར་གྲོང་ཁྱེར་ཚོ་ལ་གཏོར་སྐྱོན་བཏང་ད་ད་ལྟ་ཡང་མུ་མཐུད་རོ་རེད་ཤག་དཔེར་ན་ད་ད་ལྟ་ཕལ་ཆེར་ཆུ་ཚོད་ཕལ་ཆེར་1-2སྔོན་ལ་ད་ལྟ་དེ་རྒྱ་གར་གྱི་གྲོང་ཁྱེར་ཅན་དི་གྷར་སོགས་ལ་ད་ཅིག་པ་ཀི་སི་ཐན་གྱི་ད་མི་མེད་གནམ་གྲུ་ཚོ་ཅིག་ཡོང་གི་ཡོད་སོགས་རེད་མ། གང་ལྟར་བས་ད་དེ་འདྲ་ཅིག་གཏོར་སྐྱོན་བཏང་ལ་གང་ལྟར་ད་ཅིག་དཀའ་ངལ་ཞིག་བསྟན་རྗེས་ཨ་ནི་ཕ་གི་ནང་ལོགས་ལ་གང་ལྟར་བས་ད་ཅིག་ད་ལྟ་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་ཡོང་སྐབས་སུ་སྐད་ཅིག་རྒྱག་གི་འདུག་ཨ་ལ་རོ། དེ་འདྲའི་སྐད་གང་ལྟར་རྒྱག་གི་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། འོ་དེར་སོང་ད་གང་ལྟར་ད་ད་ལྟ་ཟེར་ལ་ང་ཚོ་བོད་པ་འདྲ་བོ་ཆ་བཞག་ན་རྒྱ་གར་གྱི་མངའ་སྡེ་མང་པོ་ནས་གང་ལྟར་ཕར་ཚུར་ད་གྲམ་བསྡད་རོ། དེ་འདྲ་སོང་ཙང་ཨ་ནི་སོ་སོ་ག་པར་འགྲོ་ཡིན་ན་སོ་སོ་ག་པར་བསྡད་ཀྱི་ཡིན་ན་ད་གང་ལྟར་འདི་བདེ་འཇགས་ལ་བསམ་བློ་བཏང་སྟེ་གལ་ཆེ་བོ་རེད་ཤག་ད་གང་ལྟར་ག་རེ་ཟེར་དེ། ད་ཕྱི་ལོགས་འགྲོ་ན་མགོ་ལ་ཧེལ་མེཊ་གྱོན་འགྲོ་ཡ་དེ་གལ་ཆེ་བོ་འདྲ་བོ་ཞིག་རེད་ཤག་ད་ད་དུང་གང་ལྟར་ད་ལྟ་ཟེར་ལ་པ་ཀི་སི་ཐན་དང་ཨ་ནི་རྒྱ་གར་གཉིས་དམག་དེ་ཡང་ད་གང་ལྟར་ད་སྔོན་མ་གི་དམག་པའི་ས་མཚམས་ནང་ལ་འཛིང་ཡ་དེ་མ་འགྲོ། ད་ད་དུང་གང་ལྟར་ད་དེང་དུས་ཀྱི་དམག་རང་རེད་དོ། དེང་དུས་དམག་ལ་ཡ་ཤུགས་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གཅིག་པ་ཅན་ཁོ་གཉིས་ད་ག་རང་རྒྱག་གི་འདུག་བ། ད་དེ་ད་ར་ཤི་ཡ་ཡུཀ་རེན་དམག་དེ་ག་རེ་ཟེར་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨེ་ཊི་ཤི་ནལ་ཝར། ཨེ་ཊི་ཤི་ནལ་ཝར་ལབ་སྐབས་སུ་ཕན་ཚུན་བར་གཏོར་སྐྱོན་ཞེ་པོ་བཏང་འདུག་བ། དེ་འདྲ་བོ་ད་ད་ལྟའི་ཆ་ཁོ་གཉིས་ད་ག་རང་བྱེད་ཀྱི་འདུག་བ། རྒྱ་གར་ཕར་མི་མེད་གནམ་གྲུ་མང་པོ་བཏང་། མེ་ཤུགས་འཕུར་མདའ་མང་པོ་བཏང་། དེ་མཉམ་དུ་པ་ཀི་སི་ཐན་ད་ག་རང་ཚུར་བཏང་གི་འདུག་འོ་དེ་འདྲའི་སྐབས་སུ་གྱོང་ངོ་མ་སུ་རག་ཟེར་ན་མི་མང་དཀྱུས་མ་ལ་རག་གི་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ནས་ཡང་སོ་སོ་གཟབ་གཟབ་བྱས་ཏེ་གལ་ཆེ་བོ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་ནི་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་ད་ལྟ་ཡང་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོས་ཙང་ཚང་མ་ཅིག་གཟིགས་རོགས་བྱེད་ནོ། དེ་ཅང་ད་དེ་མཉམ་དུ་མཐའ་མ་དེ་ལ་ངས་བརྙན་ཐུང་ངས་ཚང་མ་ལ་ངས་རེ་བ་ཞིག་ག་རེ་ཞུ་ན་ད་དེ་ག་ཟེར། ད་དེ་རིང་དུ་གང་ལྟར་ངས་བརྙན་ཐུང་ག་ལ་གང་ས་གསུམ་བཞི་དེ་ར་བཟོ་ཡ་ཐབས་བྱ་རུ། ད་དེ་བྱས་པ་ནང་ད་ཡིན་ཚང་མ་ངས་ནི་བརྙན་ཐུང་དུ་ཕར་ཚུར་གང་མང་བརྒྱུད་བསྐུར་བྱེད་ཐུབ་ཡ་ནི་དེ་ཙམ་མ་ཡིན་པ་ད་དགའ་རྟགས་དང་ཡང་མཆན་དུ་བྱེད་ཐུབ་ན་རྒྱ་ཆེ་གི་ང་ལ་ཕན་ཅིག་ཐོགས། ད་དེ་ཡང་ང་མཆན་བྲིས་སོང་ང་ལ་བེད་སྟེར་ར་དང་དེ་རང་གི་ལག་གི་མེད། ད་སྐད་ཆ་དྲང་པོ་ཤོད་རོགས། ད་གང་ལྟར་ཅིག་དེ་འདྲ་ཅིག་བྱས་བྱས་ན་ཁོ་ཕར་ཚུར་བརྒྱུད་བསྐུར་སྤྲོད་ལ་གང་ལྟར་ཕན་ཞིག་ཐོགས་ཡོད་རེད། ད་དེ་གང་ལྟར་ཡུ་ཊུབ་ཁོ་རང་གི་འགྲོ་སྟངས་འདྲ་བོ་ཅིག་རེད། ད་འོ་དེ་འདྲ་སོང་ཙང་ཚང་མ་དེ་འདྲ་བོ་བྱེད་ཐུབ་པའི་ངས་དེ་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།